པ་སངས་སྐྱིད་ལགས་ཐུགས་རྗེ་ཆེ། བཀའ་བློན་ཁྲི་པའི་སྔོན་འགྲོའི་འོས་འདེམས་སླེབས་ལ་ཉེ་བའི་སྐབས་འདིར། འོས་མི་དང་འོས་མི་ལ་འབོད་མཁན་ཚང་མས་དུས་གཅིག་ཏུ་བསམ་ཚུལ་བརྗེ་ལེན་བྱེད་ས་གི་གར་སྟེགས་གཙོ་བོ་དེ་དྲ་རྒྱའི་བརྒྱུད་ལམ་དུ་ཆགས་ཡོད། ཡ། བཀའ་བློན་ཁྲི་པ་དང་འབྲེལ་བའི་གསར་འགྱུར་ཁག་ཉིན་ལྟར་དྲ་རྒྱའི་ལམ་དུ་མང་པོ་མཐོང་རྒྱུ་ཡོད་པ་མ་ཚད་པའི། བཀའ་བློན་ཁྲི་པའི་འོས་མི་ཁོ་རང་ཚོ་དང་ཡང་ན་ཁོ་རང་ཚོ་རྒྱབ་སྐྱོར་བྱེད་མཁན་ཚོས་འོས་མི་བྱེ་བྲག་ཅིག་ལ་ཆེད་མངགས་ཀྱིས་དྲ་ཚིགས་བཟོས་ཏེ། འོས་མི་ཚོའི་ཆབ་སྲིད་ཀྱི་ལངས་ཕྱོགས་དང་ཡང་མ་འོངས་པའི་ལས་འཆར་སོགས་ལ་རྣམ་པ་གསར་བ་ཅིག་གིས་མི་མང་མང་ཚོགས་ལ་ངོ་སྤྲོད་བྱེད་ཀྱི་འདུག་ད་ལྟའི་ཆར་མི་མང་གིས་བཀའ་བློན་ཁྲི་པའི་འོས་གཞིར་བཀོད་མཁན་དང་། ཡང་རང་ཉིད་ཀྱི་ངོས་ནས་མ་སྐུལ་དང་བླངས་ཀྱིས་འོས་མིར་ལངས་མཁན་རིགས་གཉིས་ཡོད་པའི་ཁྲོད་ནས། ཁ་ཤས་ལ་རྒྱབ་སྐྱོར་བྱེད་མཁན་ཚོས་ཆེད་དམིགས་ཀྱིས་དྲ་རྒྱ་གསར་བ་བཟོས་ཀྱི་འདུག་བཀའ་བློན་ཁྲི་པའི་འོས་མི་བློ་བཟང་སེང་གེ་ལགས་ལ་རྒྱབ་སྐྱོར་བྱེད་མཁན་ཚོས་བཟོས་པའི་དྲ་རྒྱ་འདིའི་ནང་དུ། བློ་བཟང་སེང་གེ་ཡིས་མི་མང་གི་དྲི་བ་བཅས་ལ་ལན་འདེབས་བྱས་ཡོད་པ་སོགས་འདུག་བློ་བཟང་སེང་གེའི་དྲ་རྒྱའི་ཁ་བྱང་ནི། ཡང་བཀའ་ཁྲིའི་འོས་མི་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཀྱི་དྲ་རྒྱའི་ནང་དུ། མི་ཚེ་གི་ནང་བཙན་བྱོལ་བོད་གཞུང་ལ་ཞབས་ཞུ་བསྒྲུབས་མྱོང་བའི་སྒེར་གྱི་ལོ་རྒྱུས་ངོ་སྤྲོད་ཞུས་པ་སོགས་འདུག་ལ། ཡང་ཁོང་གི་དྲ་རྒྱའི་ཁ་བྱང་ནི། དེ་ནས་རྟའུ་བློ་བཟང་དཔལ་ལྡན་ལགས་ལ་རྒྱབ་སྐྱོར་བྱེད་མཁན་ཚོས་བཟོས་པའི་རྟའུ་བློ་བཟང་དཔལ་ལྡན་གྱི་དྲ་རྒྱའི་ནང་དུ། ཡུ་རོབ་ཡུལ་གྲུ་ཁག་གི་གསར་ཁང་ཚོས་ཁོང་ལ་བོད་དོན་གྱི་སྐོར་བཀའ་འདྲི་ཞུས་སྐབས་ལན་འདེབས་གནང་ཡོད་པ་སོགས་ངོ་སྤྲོད་ཞུས་འདུག་ཁོང་གི་དྲ་རྒྱའི་ཁ་བྱང་ནི། ཡང་བཀྲ་ཤིས་དབང་འདུས་ལགས་ལ་རྒྱབ་སྐྱོར་གནང་མཁན་ཚོས་བཀྲ་ཤིས་དབང་འདུས་ལགས་བཀའ་བློན་ཁྲི་པའི་འོས་གཞི་ལ་ལངས་རྒྱུ་ཡིན་མིན་གང་ལྟར་རུང་། སྐུ་ཚེའི་ལོ་རྒྱུས་སོགས་ངོ་སྤྲོད་ཀྱིས་བཀྲ་ཤིས་དབང་འདུས་ལགས་བཀའ་བློན་ཁྲི་པའི་འོས་མིར་ལངས་རྒྱུ་རེ་སྐུལ་ཞུས་འདུག་དྲ་རྒྱའི་ཁ་བྱང་ནི། དེ་བཞིན་བཀའ་བློན་ཁྲི་པའི་འོས་མི་བློ་བཟང་ཆོས་འཕགས་ལ་རྒྱབ་སྐྱོར་བྱེད་མཁན་ཚོས་བློ་བཟང་ཆོས་འཕགས་ལགས་བཀའ་ཁྲིའི་འོས་གཞི་ལ་ཟིན་བྲིས་བཟོས་ཏེ་ཁོང་ལ་རྒྱབ་སྐྱོར་བྱ་དགོས་པའི་རྒྱུ་མཚན་སོགས་ངོ་སྤྲོད་ཞུས་འདུག་ལ། ཁོང་གི་ཟིན་བྲིས་ཁ་བྱང་དེ། ཡང་གོང་གི་བཀའ་བློན་ཁྲི་པའི་འོས་མི་རྣམས་ལ་རྒྱབ་སྐྱོར་པ་ཚོས་དྲ་རྒྱ་བཟོས་ཡོད་པ་དེ་དག་གི་ཁྲོད་ཀྱི་བློ་བཟང་སེང་གེ་དང་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་གཉིས་ཀྱི་དྲ་རྒྱ་ཡིན་ན། སྐད་ཡིག་གཉིས་ལྡན་དེ་བོད་ཡིག་དང་དབྱིན་ཡིག་གཉིས་ཆ་གི་ནང་དུ་འདུག་ལ། བཀྲ་ཤིས་དབང་འདུས་ལགས་ཀྱི་དྲ་ཚིགས་དེ་ཡང་PDFཡི་ནང་བཞག་འདུག་པ་མ་ཟད་པའི་ཡང་། བཀའ་བློན་ཁྲི་པའི་འོས་མི་ཁྲོད་ཀྱི་འོས་མི་ཁ་ཤས་ལ་རྒྱབ་སྐྱོར་པ་ཚོས་དམིགས་བསལ་གྱི་དྲ་རྒྱ་སོགས་བཟོས་མེད་ཀྱང་། གང་ལྟར་དྲ་རྒྱའི་ནང་དུ་ཐེངས་འདིའི་བཀའ་བློན་ཁྲི་པའི་སྐོར་ལ་ཁྱོན་རྒྱག་ངན་རྒྱག་བྱས་ཏེ་བགྲོ་གླེང་བྱེད་ཀྱི་འདུག་དེ་ལྟར་དྲ་རྒྱ་འདིའི་བརྒྱུད་ལམ་འདི་ཐེངས་འདིའི་བཀའ་བློན་ཁྲི་པའི་འོས་འདེམས་ཀྱི་ནང་ལ་བརྒྱུད་ལམ་དང་གར་སྟེགས་གལ་ཆེན་པོ་ཅིག་ཆགས་ཡོད་པས། བརྒྱུད་ལམ་འདིའི་ཁྱད་ཆོས་དང་ནུས་པ་སོགས་ཀྱི་སྐོར་ལ་ཕ་ཡུལ་དྲ་རྒྱའི་རྩོམ་སྒྲིག་པ་སྐལ་བཟང་རིན་ཆེན་དང་མཉམ་དུ་ངས་སྐད་བརྒྱུད་ནས་སྐད་ཆ་བཤད་ཡོད། དྲ་རྒྱའི་སྟེང་ལ་ད་ལྟ་བཀའ་བློན་ཁྲི་པའི་འོས་མིའི་སྐོར་ལ་ཁྱབ་བསྒྲགས་བྱས་དེ་ཡིས་ད་མི་ཧ་མ་གོ་མཁན་ཚོ་ལ་ཧ་གོ་ཡ་དང་ཕན་ཐོགས་ཡ་དེ་འདྲས་མ་གཏོགས། ད་ཅིག་འདི་བཀའ་བློན་ཁྲི་པའི་གི་འོས་གཞི་ཁོ་རང་གི་ག་ལ་གྲུབ་འབྲས་ལ་ད་ཅིག་སུས་ཁྱབ་བསྒྲགས་མང་ང་བྱས་ནས་འདི་ཐོབ་ཀྱི་རེད་ཟེར་ཡ་དེ་འདྲས་ད་ཞུ་ཐུབ་མ་རེད། ཡིན་ནའི་འདི་གི་ཏན་ཏན་བེད་སྤྱོད་བྱེད་མཁན་ཚོའི་བར་ལ་ཡ་དོ་སྣང་ཆེན་པོ་ཅིག་དང་ཤུགས་ཆེན་པོ་ཅིག་སླེབས་འདུག་འདི་ངས་མཐོང་གི་འདུག་ཝེབ་སའིཊ་ཅིག་ད་དེ་ཝེབ་སའིཊ་ག་གི་ཡིན་ན་ཞུ་མ་དགོས་ཅིག་ཡིན་ནའི་དེའི་ནང་ལོགས་ལ་ཨ་ནི་བོད་ཡིག་དང་དབྱིན་ཇི་གཉིས་ཀ་ཨ་ནི་འོས་མི་སུ་ཡིན་ནའི་འདི་གི་འདས་པའི་ལོ་རྒྱུས་ཨ་ནི་བྱས་རྗེས་མ་འོངས་པའི་འཆར་སྣང་ཟེར་དེ་དཔེ་གསལ་པོ་བྱས་ནས་ཡག་པོ་ཞེ་པོ་ཅིག་སྤྱིར་བཏང་གི་དེ་རིང་ཁ་སང་འཛམ་བུ་གླིང་ནང་ལོགས་ལ་དྲ་གནས་ཀྱི་འགྲོ་སྟངས་འདི་གི་ཚང་མ་མགོ་ཚོས་མཁན་ཅིག་གིས་བཟོས་པ་འདི་དཔེ་གསལ་པོ་ཞེ་པོ་ཧ་གོ་འདུག་ཝེབ་སའིཊ་ག་འདྲས་ཅིག་བཟོས་པ་ཡིན་ནའི་ཨ་ནི་གནས་ཚུལ་འདུག་ཝེབ་སའིཊ་སྒང་ལ་འདུག་སྟོན་བཞག་པ་ཙམ་མ་ཡིན་པ། གནས་ཚུལ་དེ་ལ་ཡང་སོ་སོའི་ངོས་ནས་ཡང་བསམ་ཚུལ་འདི་འདྲ་ཡིན་ན་བཤད་ན་བཤད་ཡ་ཡོད་རྒྱུ། ད་ལྟ་ཅིག་ཕན་ཚུན་གཉིས་ཀ་ལོ་ལ་ཡང་two-way information exchange ཡོད་རྒྱུ་ཅིག་བཟོས་པ་ཡིན་ན། ཨ་ནི་འོས་མི་སུ་ཡིན་པ་ཡིན་ནའི་ཁོ་རང་གི་ད་ལོ་རྒྱུས་སྐོར་ལ་དམིགས་བསལ་གནས་ཚུལ་ཤེས་རྟོགས་ཤེས་འདོད་ཡོད་མཁན་ཡིན་ནའི་རེད། ད་ལྟ་དེའི་སྐོར་ལ་སོ་སོའི་གི་ཡང་ཅིག་གི་ཁྱེད་ཚོས་འདི་བྱས་ཤག་ངས་འདི་འདྲས་བྱེད་ཐུབ་ན་ཡག་པོ་འདུག་བསམ་མཁན་བཤད་མཁན་བརྗོད་ཀྱི་ནི་བཤད་ས་ཡོད་རྒྱུ་སྡིངས་ཆ་ཡོད་རྒྱུ་བརྗོད་པ་ཡིན་ན། ཨ་ནི་ཝེབ་སའིཊ་དེ་ཚད་ལྡན་ཅིག་ཆགས་རེད་བསམ་གྱི་འདུག་དམིགས་བསལ་ག་རེ་བཀའ་བློན་ཁྲི་པའི་དེ་འདྲ་འོས་བསྡུ་འདིའི་ཐོག་ལ། ཡང་སྐལ་བཟང་རིན་ཆེན་ལགས་ཡིན་ན་དབྱིན་ཡིག་གི་ནང་དུ་བོད་དོན་དང་འབྲེལ་བའི་གསར་འགྱུར་གྱི་ཁུངས་གཙོ་བོ་གཏུག་ས་གི་ཕ་ཡུལ་དྲ་རྒྱའི་རྩོམ་སྒྲིག་པ་དང་གསར་འགོད་པ་གཅིག་ལྕོགས་ཡིན་ལ། ཉེ་སྔོན་བཀའ་བློན་ཁྲི་པའི་འོས་མི་ཞེས་བཞུགས་སྒར་དུ་བགྲོ་གླེང་ཚོགས་སྐབས་ཀྱང་ཕ་ཡུལ་དྲ་རྒྱ་བརྒྱུད་དེ་རྒྱལ་སྤྱིའི་བོད་མི་ཚང་མས་དྲ་རྒྱ་བརྒྱུད་ཐད་ཀར་དྲི་བ་འདྲི་བ་དང་ཉན་པ་སོགས་བྱ་ཐུབ་པའི་ཆ་རྐྱེན་ཡང་བསྐྲུན་ཡོད། དེ་དང་དུས་མཚུངས་སུ་ཡང་རྣམ་པ་ཚོར་ངོ་སྤྲོད་ཞུ་ཡ་གཅིག་ལ། ད་སྐབས་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་བོད་ཀྱི་དེང་རབས་སྒྱུ་རྩལ་བ་མང་པོ་མཉམ་འབྲེལ་གྱིས། བོད་ཀྱི་སྣང་བརྙན་དང་བོད་མིའི་འཚོ་བ། སེམས་ཁམས་སོགས་མཚོན་པའི་ལོ་རྒྱུས་ཀྱི་ཐོག་གི་བོད་མིའི་རི་མོའི་འགྲེམས་སྟོན་རྒྱ་ཆེ་ཤོས་དེ་བྱེད་བཞིན་ཡོད་ལ། དེ་དང་མཉམ་དུ་བོད་མིའི་རི་མོ་བ་འདི་དག་གི་སྒྱུ་རྩལ་བརྩམས་ཆོས་ཀྱི་ཁྱད་ཆོས་དང་མཚོན་རྟགས་སོགས་ཀྱི་སྐོར་ལ། དྲ་རྒྱའི་ལམ་དུ་ཡང་བགྲོ་གླེང་མང་པོ་ཅིག་བྱུང་གི་ཡོད་པའི་ནང་ནས། ད་རེས་རི་མོ་འགྲེམས་སྟོན་འདིའི་གོ་སྒྲིག་པ་གཙོ་གྲས་བོད་ཀྱི་དེང་རབས་རི་མོ་སྒྱུ་རྩལ་པ་དགའ་བདེ་ཡིས་འགྲེམས་སྟོན་འདིའི་སྐོར་ངོ་སྤྲོད་ཀྱི་རྩོམ་ཡིག་ཅིག་བྲིས་འདུག་པ་འདིས་འགྲེམས་སྟོན་འདིར་ཕྱོགས་བསྡོམས་ཡག་པོ་ཅིག་བརྒྱབ་འདུག་ཁོའི་རྩོམ་ཡིག་དེའི་ནང་དུ། བོད་ནི་སྔར་ནས་རི་མོའི་སྣང་བརྙན་དང་ལྐོག་གྱུར་སྒྱུ་རྩལ་གྱི་རྣམ་པར་བཞེངས་སྐྲུན་བྱས་ཡོད་པ་དང་། ལོ་རབས་50འི་ནང་དུ་ཡར་ལངས་ཞིང་བྲན་ལམ་ལུགས་ལ་བསྟོད་བསྔགས་དང་། ལོ་རབས་80པའི་ནང་དུ་བོད་ཀྱི་སྲོལ་རྒྱུན་རིག་གནས་ལ་བསྟོད་བསྔགས། དེའི་རྗེས་བོད་འདི་ནི་ཤམ་བྷ་ལ་ལྟ་བུའི་རྨི་ལམ་གྱི་ཞིང་ཁམས་ལྟ་བུའི་ལྐོག་གྱུར་ཅིག་ལ་སོན་བཞིན་པ་འདི་དག་ནི་ མི་རིགས་གཞན་གྱི་བསམ་བློའི་འཆར་ཡན་ལ་བརྟེན་ནས་བོད་མི་ངོ་སྤྲོད་བྱེད་སྟངས་ཤིག་རེད། ཡིན་ན་ཡང་ཐེངས་འདིའི་བོད་ཀྱི་རི་མོ་སྒྱུ་རྩལ་བ་ཚོའི་འགྲེམས་སྟོན་འདི་བརྒྱུད་དེ། བོད་མི་སོ་སོའི་ངོས་ནས་སྒྱུ་རྩལ་གྱི་ལམ་ནས་བོད་མི་རང་ཉིད་ཀྱི་ངོ་བོ་དང་སེམས་ཁམས་མཚོན་ཐུབ་པའི་གོམ་སྟབས་གསར་བ་ཞིག་སྤོ་ཐུབ་སོང་ཅེས་བྲིས་འདུག། ཡང་རི་མོ་སྒྱུ་རྩལ་བ་དགའ་བདེ་ལགས་ཀྱིས་རྩོམ་ཡིག་འདིའི་ནང་དུ་བསྟན་དོན་ཡིན་ན། ཁོང་གིས་བོད་མདོ་དབུས་ཁམས་གསུམ་གྱི་རི་མོ་སྒྱུ་རྩལ་བ་ཚོར་འབྲེལ་འདྲིས་བྱས་ཏེ། རི་མོ་འགྲེམས་སྟོན་འདི་བརྒྱུད་དེ་དགེ་འདུན་ཆོས་འཕེལ་གྱི་སྒྱུ་རྩལ་སྟོང་ཆ་སྐོང་ཆེད་འབད་རྩོལ་བྱེད་བཞིན་ཡོད་པར་བརྗོད་འདུག་ལ། ཡང་འགྲེམས་སྟོན་འདིའི་ནང་དུ་བོད་ཀྱི་གཞོན་སྐྱེས་རི་མོ་བ་ཚོས་ཁོང་ལ་རེ་བ་གསར་བ་ཅིག་སྦྱིན་ཡོད་པ་དང་ཡིད་ཆེས་གསར་བ་ཅིག་སྦྱིན་ཡོད་པ་ཡང་བྲིས་འདུག། ད་རེས་བོད་ཀྱི་ལོ་རྒྱུས་ཀྱི་ནང་གི་རི་མོ་འགྲེམས་སྟོན་ཆེ་ཤོས་དེ་རྒྱ་ནག་རྒྱལ་ས་པེ་ཅིང་དུ་ཡིན་པས། བོད་མི་མང་ཆེ་ཤོས་དངོས་སུ་ཕེབས་ནས་བོད་རང་གི་སྒྱུ་རྩལ་བ་ཚོའི་བརྩམས་ཆོས་ལོངས་སྤྱོད་ཀྱིས་ལྟད་མོ་ལྟ་ཐུབ་པའི་གོ་སྐབས་མེད་ཀྱང་། ད་ལྟ་འོད་ཟེར་ལགས་གཙོ་བྱས་པའི་དྲ་རྒྱ་བེད་སྤྱོད་གཏོང་མཁན་ཚོས་དྲ་རྒྱའི་ལམ་དུ་འདྲེན་བཀོད་བྱེད་བཞིན་པ་དེ་ང་ཚོ་ཚང་མ་དྲ་རྒྱ་བརྒྱུད་དེ་མཉམ་དུ་ལྟ། རྣམ་པ་ཚོས་གོང་ནས་གཟིགས་པའི་བོད་མི་རི་མོ་སྒྱུ་རྩལ་བ་ཚོའི་བརྩམས་ཆོས་ལ་ད་དུང་གཟིགས་འདོད་ཡོད་པ་ཡིན་ན། བུད་མེད་ཟིན་བྲིས་པ་འོད་ཟེར་གྱི་ཟིན་བྲིས་ནང་དུ་དེ་ལས་མང་བ་འདྲེན་བཀོད་བྱས་ཡོད་པས། རྣམ་པ་ཚོ་དེར་སོང་ནས་གཟིགས་རོགས་གནང་། དེ་རིང་དྲ་ནང་གི་བོད་ཅེས་པའི་ལེ་ཚན་འདི་ནས་གཏོང་མཚམས་འཇོག་རྒྱུ་ཡིན། དྲ་ནང་གི་བོད་ཅེས་པའི་ལེ་ཚན་འདི་བོད་གསར་བ་ཅིག་ཡིན་ལ། ལེ་ཚན་འདིའི་ནང་དུ་བོད་མི་ཚོའི་བསམ་ཚུལ་དང་ལྟ་བ་བརྗེ་རེས་ཀྱིས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱ་ཐུབ་ཀྱི་ཡོད། ང་ལེ་ཚན་གཙོ་སྐྱོང་པ་ཚེ་རིང་སྐྱིད་ཡིན། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་བསྐྱར་དུ་མཇལ་ཡོང་། གཤམ་ནས་རྣམ་པ་ཚོ་བགྲོ་གླེང་ལ་མཉམ་ཞུགས་གནང་རོགས་གནང་།